ཤིང་ནགས་གཅིག་གི་ནང་ལ། ཤིང་ནགས་དང་སྤང་དང་མཚོ་དེ་འདྲ་ཡོད་ས་གཅིག་ནང་ལ། རི་བོང་མང་པོ་གཅིག་དེ་འདྲ་གཅིག་ཡོད་བསྡད་པ་རེད། རི་བོང་། རི་བོང་མང་པོ་གཅིག་དེ་ནང་ལ་བསྡད་ནས་སྐྱིད་པོ་ཞེ་དྲག་ཡོད་རེད། དེ་བྱས་ན་གང་ཚང་ཕྱིན་ནས་ཐོན་པ་མུ་མཐུད་ནས་བསྟན་བྱས། ཐོན་པ་ཟེར་ན་ག་རེ། 干旱 རེད་བ། ཐོན་པ་བསྟན། ཆར་པ་བབས་ཡོད་མ་རེད། ཆར་པ་མ་བབས་ཙང་། ག་ལེ་ག་ལེ་ག་ལེ་གཡས་གཡོན་གྱི་ཤིང་དེ་ཚོ་དང་། ཐག་རིང་པོ་གི་ཤིང་དང་རྩྭ་དང་ཆུ་དང་གང་ག་སྐམ་བྱས། ཡིན་ནའི་ཤིང་ནགས་དེ་ཡི་ནང་ལ་མཚོ་ཆེན་པོ་ཡོད་རེད། ཨེ་ནི་ཤིང་ཡང་གཡས་གཡོན་ལ་མཚོ་ཡོད་ཙང་། གཡས་གཡོན་ལ་ཤིང་དང་རྩྭ་ཡག་པོ་སྐྱེས། དེ་འདྲ་བྱས་ནས་བསྡད་བསྡད་དུས་གང་ཚང་ཕྱིན་ནས་དཔྱིད་ཀ་ཤར། དཔྱིད་ཀ་ཤར་དུས་ཙམ་པ་ཚ་བ་ཞེ་པོ་ཅིག་ཆེན་པོ་ཆགས། ཆགས་དུས་ཙམ་པ་གླང་ཆེན་ཁྱུ་གཅིག་ཡོང་བྱས། གླང་ཆེན་དེ་ཚོ་དེ་ནང་ལ་ཤིང་ནགས་ནང་ལ་འཛུལ། བྱས་ཙང་དེ་ནང་ལ་མཚོ་ཡོད་རེད། ཁོང་ཚོ་མཚོ་ནང་ལ་འཛུལ་རྗེས་དེ་རྩེད་མོ་རྩེ། དེ་འདམ་བག་བཟོས། འདམ་རྙོག་བཟོས། འདམ་རྙོག་ཞེ་པོ་ཅིག་བཟོས་བྱས། ཨེ་ནི་རི་བོང་དེ་ཚོ་ཆུ་འཐུང་ཡ་དེ་ཡག་པོ་མེད་པ་བྱས། ཨེ་ནི་རི་བོང་དེ་ཚོ་གིས་གླང་ཆེན་དེ་ཚོ་སྐད་ཆ་བཤད། ཁྱོད་རང་ཚོ་འདི་པ་གི་སེམས་ཅན་མ་རེད། འདི་ང་ཚོ་གི་ས་ཆ་རེད། བྱས་ཙང་འདི་ང་རང་ཚོ་ཡི་ས་ཆ་རེད། གལ་སྲིད་ཁྱོད་རང་ཚོ་འདི་པ་ཡོང་བྱས། ཨེ་ནི་ཆུ་དེ་འདྲ་འཐུང་། དེ་འདྲ་བྱེད་དགོས་ན་འཐུང་ཚར་ནས་ལོག་འགྲོ་ན་འགྲིག་གི་རེད། འདི་པ་བསྡད་མི་དགོས། འདི་ང་ཚོ་ཡི་ས་ཆ་རེད། དེ་འདྲ་བཤད་དུས་གླང་ཆེན་དེ་ཚོ་རླུང་ལངས། ག་རེ། འདི་ཁྱོད་ཚོ་ཡི་ས་ཆ་གང་བྱས་ཟེར་རེད། ང་ཚོ་སྔས་མ་སྔས་མ་ནས་ང་ཚོ་ཡི་པ་པ་སྤོ་བོ་སྤོ་བོ་ཡི་པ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 ་ཡི་སྤོ་བོ་ཡི་སྤོ་བོ་གང་ག་འདི་པ་བསྡད་ཡོད་རེད། བྱས་ཙང་འདི་ང་ཚོ་ཡི་ས་ཆ་རེད། དེ་འདྲ་བཤད་དུས་གླང་ཆེན་དེ་ཚོ་རླུང་ལངས་བྱས་ནས་ཁྱོད་ཚོ་ཧམ་པ་བཤད། དེ་འདྲའི་ཧམ་པ་བཤད་ནས་དཔེ་མི་སྲིད་སྡུག་ཅག་རེད། བྱས་ན་འགྲིག་གི་རེད། ང་ཚོ་ཤུགས་བསྡུར། ཁྱོད་ཚོ་ཐོབ་ན་ཁྱོད་ཚོ་དེ། ང་ཚོ་ཐོབ་ན་ང་ཚོ་དེ། དེ་འདྲ་བཤད། རི་བོང་དེ་ཚོ་ཧང་སངས་བྱས། འདི་ངེས་པར་དུ་གླང་ཆེན་ཐོབ་ཀྱི་རེད། ད་བྱེད་ཡ་ཁྱོན་ནས་མེད། ཨེ་ནི་རི་བོང་དེ་ཚོ་གིས། ད་བྱེད་ཀྱི་རེད། ཁྱོད་ཚོ་ཡང་དེ་ང་ཚོ་ཡང་དེ། ཡིན་ནའི་ཆུ་དེའི་བཙོག་པ་མ་བཟོས། དེ་འདྲ་བཤད་དུས་ཙམ་པ་གླང་ཆེན་དེ་ཚོ་ཁྱོན་ནས་མ་ཉན། དེ་ནང་ལ་ཆུ་བཙོག་པ་བཟོས། རི་བོང་དེ་ཚོ་གིས་ཆུ་འཐུང་ཡ་མེད། ཁོ་ཚོ་དེ་ནང་ལ་འཛུལ། འདམ་བག་གང་ག་བཀྲུ་བཀྲུ་བཏང་། ཨེ་ནི་རི་བོང་དེ་ཚོ་གིས་ད་ཆུ་བཙོག་པ་མ་བཟོས་ན་ཡག་པོ་འདུག་ང་ཚོ་ཆུ་འཐུང་ཡ་དཀའ་ངལ་འདུག་ལབ་དུས་ཙམ་པ། ཁྱོད་ཚོ་ག་དུས་ཡིན་ན་སྐྱག་ཟིང་པོ་ཞེ་དྲག་འདུག་ཁྱོད་རང་ཚོ་ཕུད་ཀྱི་ཡིན། དེ་འདྲའི་ལབ་བྱས་ནས་ཕུད། གང་ག་གླང་ཆེན་དེ་ཚོ་ཡོང་རྗེས་རི་བོང་དེ་ཚོ་ཕུད་རྗེས་དཀའ་ངལ་ཞེ་པོ་བྱས། ཕར་དེད་ཚུར་དེད་རི་བོང་དེ་ཚོ་ཕར་བྲོས་ཚུར་བྲོས་བྱས་ནས་ཨེ་ནི་རྗེས་མ་ཐབས་ཤེས་མེད། མཚན་གཅིག་ལ་རི་བོང་དེ་ཚོ་འཛོམས་རྗེས། གླང་ཆེན་དེ་ཚོ་ཉལ་བསྡད་དུས་རི་བོང་དེ་ཚོ་འཛོམས། ད་ག་རེ་བྱེད་དགོས་རེད། གླང་ཆེན་དེ་ཚོ་ང་ཚོ་ཕུད། ང་ཚོ་ཕྱི་ལོགས་འགྲོ་ན་ཆུ་ཡང་ཡོད་མ་རེད། གང་ག་སྐམ་པོ་རེད། ཕྱི་ལོགས་ལ་སྐམ་པོ་རེད། ཤིང་ནགས་ཡང་ཡོད་མ་རེད། དེ་ཐུབ་ཀྱི་མ་རེད། ང་ཚོ་ཡང་རྩྭ་ཟ་དགོས་རེད། ཕྱི་ལོགས་འགྲོ་ཐུབ་ཀྱི་མ་རེད། ག་རེ་བྱེད་དགོས་རེད། དེ་ནང་ལ་རི་བོང་རྒན་འཁོགས་རྒན་འཁོགས་ཅིག་ཁོ་བསམ་བློ་བཏང་། ང་ཐབས་ཤེས་ཅིག་ཡོད་རེད། ཨེ་ནི་ངས་ཁྱོད་རང་ཚོ་ཡི་རོགས་པ་བྱེད། ང་ཤིང་སྡོང་དེ་ཡི་རྩེ་ལ་སྐྱེས། མཚོ་ཡི་མཐའ་ལ་ཤིང་སྡོང་ཆེན་པོ་ཅིག་ཡོད་རེད། ཤིང་སྡོང་སྒང་ལ་སྐྱེ་ཐུབ་ན། ཨེ་ནི་ང་ཐབས་ཤེས་ཅིག་ཡོད་རེད། དེ་འདྲ་བཤད། དེ་བཤད་དུས་ཙམ་པ་ཨེ་ནི་རི་བོང་དེ་ཚོ་བྱེད་ཀྱི་རེད། ག་འདྲས་སྐྱེ་དགོས་རེད། ཨེ་ནི་ཁྱོད་རང་ཚོ་གང་ག་ཤིང་སྡོང་གི་ལོགས་ལ་སྐེད་པ་སྒང་ལ་གཅིག་འཛེག་གཅིག་འཛེག་སྒང་སྒང་ལ་འགྲོ། ཨེ་ནི་ང་ཁྱོད་རང་ཚོ་ལ་བརྟེན་བྱས་ནས་ཐོག་ཁ་ལ་འགྲོ། ཤིང་གི་རྩེ་ལ་བསྡད། ཨེ་ནི་དེའི་གཞུག་གུ་དེའི་རྗེས་ལ་ག་རེ་བྱེད་དགོས་རེད། དེ་འདྲ་བཤད། དེ་བྱེད་དུས་ཨེ་ནི་མཚན་ལ་འགྲོ་བྱས། རི་བོང་དེ་ཚོ་གང་ག་རྩིས་བྱས། ཤིང་སྡོང་དེ་བཙལ་བ་རེད་པས། རི་བོང་མང་པོ་ཞེ་དྲག་ཡོད་རེད། བྱས་ཙང་དེ་སྒང་ལ་ཨེ་ནི་སྤོ་དེ་ག་ལེ་ག་ལེ་དེ་ནས་ཡར་འཛེགས། འཛེགས་བྱས་ནས་ཤིང་སྡོང་དེའི་རྩེ་ལ་འགྲོ། ཐོག་ཁ་ཐོག་ཁ་སྒང་ལ་འགྲོ་བྱས་ནས་བསྡད་བསྡད་དུས། ཉིན་གུང་ཚ་བ་ཆགས་དུས་གླང་ཆེན་དེ་ཚོ་ཡང་ཡོང་ནས་ཆུ་ཡི་ནང་ལ་འཛུལ། འཛུལ་དུས་ཙམ་པ་ཐོག་ཁ་ནས་མར་སྐད་རྒྱག་ཀྱེ། ཁྱོད་ཚོ་ག་རེ་རེད་དེ་འདྲ་བཤད། སྐད་རྒྱག་ག་རེ་རེད། ཁྱོད་ཚོ་སུ་རེད་དེ་འདྲ་བཤད་དུས། གླང་ཆེན་དེ་ཚོ་ལྟ་དུས་དེ་སྒང་ལ་གཅིག་ཡོད་རེད། ཤིང་དཔེ་མཐོ་པོ་སྒང་ལ་དེ་ལྟ་བྱས་ནས། ཁོང་ཚོ་ལྟ་དུས་ཙམ་པ་སྒང་ལ་ཆུང་ཆུང་གཅིག་ཁྱད་མཚར་ག་རེ་ཡིན་ན་ལབ་དུས། ཨེ་ནི་རི་བོང་དེ་ཁྱོད་ཚོ་སུ་རེད། ང་ཚོ་ས་དེའི་སྒང་ལ་སྟོབས་ཆེ་ཤོས་ཀྱི་གླང་ཆེན་རེད། དེ་འདྲ་བཤད། བཤད་དུས་ཙམ་པ་ཁྱོད་ཚོ་སྟོབས་ཆེ་ཤོས་མ་རེད་དེ་འདྲ་བཤད། ཨེ་ནི་གླང་ཆེན་དེ་ཚོས་ང་ཚོ་སྟོབས་ཆེ་ཤོས་མ་ཡིན་ན། ཤུགས་ཆེ་ཤོས་མ་ཡིན་ན་སུ་རེད། དེ་འདྲ་བཤད་དུས་ཤུགས་ཆེ་ཤོས་ཉི་མ་རེད། དེ་འདྲ་བཤད། ཤུགས་ཆེ་ཤོས་ཉི་མ་རེད། ཨེ་ནི་གླང་ཆེན་དེ་ཚོས་ཉི་མ་ཤུགས་ཆེ་ཤོས་ཡིན་ན་ཡང་ཐག་རིང་པོ་ཡོད་རེད། ང་ཚོ་མཉམ་དུ་འབྲེལ་བ་མི་འདུག་དེ་འདྲ་བཤད་དུས་འབྲེལ་བ་ཡོད་རེད། ཨེ་ནི་ག་རེ་བྱས་ནས་ག་རེ་ཡོད་རེད། ཨེ་ནི་ཉི་མ་དེ་ཁྱོད་རང་ཚོ་ལ་བལྟས་ནས་ཁྱོན་ནས་དགའ་པོ་མི་འདུག་ག་རེ་ཟེར་ན་ཁྱོད་ཚོ་དེ་པ་ཡོང་རྗེས་དཔེ་སྡུག་ཅག་བྱས། ཉི་མ་རླུང་ཞེ་དྲག་ལངས་ཡོད་རེད་དེ་འདྲ་བཤད། ཨེ་ནི་ཁྱོད་སུ་རེད། ང་ཉི་མའི་ཏང་རེད། ང་ཉི་མ་གི་ཕོ་ཉ་རེད། ཕོ་ཉ་ཟེར་ན་ཕོ་ཉ། ང་ཉི་མའི་ཕོ་ཉ་རེད། དེ་འདྲ་བཤད། ཨེ་ནི་ཉི་མ་ག་རེ་ཟེར་གྱི་འདུག་དེ་འདྲ་བཤད་དུས། ཁྱོད་རང་ཚོ་དེ་པ་ཡོང་རྗེས། ས་ཆ་དེ་རི་བོང་གི་ས་རེད། བྱས་ཙང་རི་བོང་དེ་ཚོ་རི་བོང་མིང་བློ་གསལ་ལབ་ཀྱི་ཡོད་རེད། རི་བོང་དེ་ཚོ་ལ་བློ་གསལ། བློ་གསལ་གྱིས་དེ་ཚོ་དེ་པ་གི་བསྡད་ས་ལ་འཕྲོག་བྱས་ནས་ཆུ་འཐུང་ཡག་མེད་པ་བཟོས་ཡིན་ཙང་ཉི་མ་རླུང་ཞེ་དྲག་ལངས་པ་རེད། ད་དེ་རིང་ཨེ་ནི་ཉི་མ་དེ་ཚ་བ་ཡོད་རེད། ཉི་མ་རེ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 ་ལ་ཚ་རུ་ཚ་རུ་བཏང་བྱས་ནས་ཁྱོད་རང་ཚོ་གང་ག་དཀའ་ངལ་འཕྲད་ཀྱི་རེད། དེ་འདྲ་བཤད་ཀྱི་འདུག་ཨ། ཉི་མ་དེ་འདྲ་བཤད་ཀྱི་འདུག་དེ་ལབ་དུས། ཁོང་ཚོ་ཏོག་ཙམ་གླང་ཆེན་ཏོག་ཙམ་ཧང་སངས་ནས་ཨེ་ནི། ཨ་ཁྱད་མཚར། ཉི་མ་གིས་དེ་འདྲ་བཤད། ཚ་བ་མུ་མཐུད་ནས་བཏང་གི་རེད། དེ་དངོས་གནས་རེད་པས་དེ་འདྲ་བཤད་དུས། རེད། གླང་ཆེན་ཁ་ཤས་ཀྱིས། འདི་རྫུན་མ་རེད། ཕལ་ཆེར་ཁོ་རི་བོང་ཡིན་ས་རེད། དེ་འདྲ་ལབ་དུས་གླང་ཆེན་རྒན་འཁོགས་གཅིག་རྒན་འཁོགས་རྒན་འཁོགས། རི་བོང་ཡར་དེ་འདྲའི་མཐོ་པོ་འཛེག་ཐུབ་ཀྱི་མ་རེད། ང་ཉམས་མྱོང་ཆེན་པོ་ཡོད་རེད། བྱས་ཙང་རི་བོང་དེ་ཚོ་དེ་སྒང་ལ། བྱས་ཙང་དེ་རི་བོང་ངེས་པར་དུ་མ་རེད། དེ་ངེས་པར་དུ་ཉི་མ་གིས་བཏང་རེད་དེ་འདྲ་བཤད་དུས། བྱས་ཙང་གལ་སྲིད་ཁྱོད་རང་ཚོ་མ་འགྲོ་ན། དེ་པ་མུ་མཐུད་ནས་བསྡད་ན། ཉི་མ་རེ་རེ་ལ་ཚ་བ་ཚ་རུ་ཚ་རུ་བཏང་། མཐའ་མ་ཁྱོད་ཚོ་གང་ག་བསད་ཀྱི་རེད་དེ་འདྲ་བཤད་ཀྱི་འདུག་དེ་འདྲ་བཤད་ཡིན་ཙང་། གླང་ཆེན་དེ་ཚོ་གང་ག་ཡིད་ཆེས། རྒན་འཁོགས་དེས་འདི་དངོས་གནས་རེད། ང་ཚོ་གིས་རི་བོང་བློ་གསལ་དེ་ཚོ་གི་ས་ཆ་འཕྲོག་ས་ཆ་འཕྲོག་པ་མ་ཟད། ཁོང་ཚོ་ཆུ་འཐུང་ཡ་མེད་པ་ཆགས། མ་ཟད་ཁོང་ཚོ་ང་ཚོ་ཕུད། ཨེ་ནི་ཁོང་ཚོ་གང་ག་བྲོས་ནས་འགྲོ་ཚར་རེད། བྲོས་ནས་འགྲོ་བ་རེད། དེ་ཡིན་ཙང་། ཉི་མ་ཏན་ཏན་དགའ་པོ་ཡོད་མ་རེད། ད་ག་རེ་བྱེད་དགོས་རེད། འདི་ལབ་དུས་ཨེ་ནི་ཁོས་སེམས་ཁྲལ་དགོས་མ་རེད། གལ་སྲིད་ཁྱོད་རང་ཚོ་ཕར་འགྲོ་བཞག་ན་ཉི་མ་རླུང་ལངས་ཀྱི་མ་རེད། འདི་པ་མ་བསྡད། ཁྱོད་རང་ཚོ་ཕྱི་ལོགས་འགྲོ་དགོས་རེད་དེ་འདྲ་བཤད། གླང་ཆེན་དེ་ཚོ་སྐད་ཆ་བཤད། ད་ག་རེ་བྱེད་དགོས་རེད། གླང་ཆེན་དེ་ཚོས། ད་ང་ཚོ་འགྲོ། འདི་པ་མ་བསྡད། འདི་པ་བསྡད་ན་ཉི་མ་རླུང་ལངས་བྱས་ནས་རྗེས་མ་དཀའ་ངལ་འཕྲད་ཀྱི་རེད། དེ་འདྲ་ལབ་བྱས་ནས་བསྡད་དུས། ད་ཨེ་ནི་ཁྱོད་རང་ཉི་མ་ལ་ལབ་རོགས་བྱེད། ང་ཚོ་འདི་པ་བསྡད་ཀྱི་མེད། ལུང་པ་གཞན་དག་ས་ཆ་གཞན་དག་ལ་བཙལ་ག་འགྲོ། ཨེ་ནི་དེ་ཉི་མ་རླུང་མ་ལངས། དེ་འདྲ་ལབ་བྱས་ནས་གླང་ཆེན་དེ་ཚོ་གང་ག་ཐོན་ནས་འགྲོ། འགྲོ་ཚར་ནས་གཞི་ནས་རི་བོང་གཞན་དག་དེ་ཚོ་ཡང་ ཡང་རི་བོང་དེ་ཚོ་སྒང་ལ་ཡར་འཛེགས། ཨ་ནི་ཁོ་མར་བབས་རྗེས། ད་གླང་ཆེན་དེ་ཚོ་ག་རེ་བྱས་པ་རེད། གླང་ཆེན་དེ་ཚོ་བྲོས་ཚར་རེད། ང་ཚོ་ཡང་བསྐྱར་ལོག་ཡོང་ནས་དེ་པ་བསྡད་ན་འགྲིག་གི་རེད། ཨ་ནི་རི་བོང་དེ་ཚོ་ཡང་བསྐྱར་དེ་ཡོང་ནས་དེ། གླང་ཆེན་དེ་ཚོ་ཐག་རིང་པོ་བྲོས་ཚར་རེད་ས།